ཨ་ནི་ཚང་མས་ཧུ་རུ་བུ་རུ་བྱས་ནས་རོགས་རམ་གནང་ཡ་དང་རྒྱབ་སྐྱོར་གནང་ཡ། དེ་འདྲས་བྱས་ནས་གནང་ཡ་གི་དུས་ཚོད་ཅིག་རེད། ད་དེ་ལས་ལྡོག་སྟེ་ཨ་ནི་ད་ང་རང་ཚོ་ཅིག་རྡ་རམ་ས་ལ་ཡིན་ནའི་རེད། ག་པར་ཡིན་ནའི་བློ་བཟང་སེང་གེ་ལགས་ལ་ད་བོད་པའི་ན་ཚ་རྙིང་ཤོས་ཅིག་ཡོད་རེད། ན་ཚ་རྙིང་ཤོས་དེ་མིང་ལ་ག་རེ་ཟེར་གི་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ནང་ནས། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ཡ་དེ་རེད། ཕྲག་དོག་དེ་ད་ང་རང་ཚོ་བོད་ཀྱི་ན་ཚ་རྙིང་ཤོས་ཆགས་བསྡད་ཡོད་རེད། དཔེར་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་གང་ལྟར་ཆོས་རྒྱལ་སྲོང་བཙན་སྒམ་པོ་ང་རང་འཕགས་པ་སྤྱན་རས་གཟིགས་སྐུ་སྐྱེ། ཨ་ནི་བོད་རྒྱལ་ཁབ་སྟོབས་འབྱོར་མངའ་ཐང་ལྡན་པ་དེ་འདྲས་བྱུང་བའི་སྐབས་ལ་ཨ་ནི་བློན་པོ་མང་པོ་བྱུང་། བློན་པོའི་ནང་ནས་ད་གང་ལྟར་བཀའ་དྲིན་ཆེ་ཤོས་གཅིག་ད་ཐོན་མི་སམ་བྷོ་ཊ་དེ་རེད། སྐབས་དེ་དུས་ཆ་བཞག་གི་ཡིན་ནའི་བློན་པོ་མང་པོ་ཡོད་དུས་བློན་པོ་དེ་ཚོའི་ནང་ལ་ཕྲག་དོག་བྱས་ནས་གང་ལྟར་ཡིན་ནའི་རྒྱལ་པོའི་ཐུགས་དཀྲུག་ཡ་དེ་འདྲས་གནས་ཚུལ་བྱུང་ཡོད་རེད། ཨ་ནི་གཞུག་གུ་བློན་པོ་ཐོན་མི་སམ་བྷོ་ཊས་ཨ་ནི་གསུང་ཡ་ཅིག་ལ་ཨ་ནི་ག་རེ་གསུངས་པ་རེད། འུ་ཐུག་ནས། ཡུལ་མཐའ་འཁོབ་བོད་ཀྱི་རྒྱལ་ཁབ་དེ། མི་མཁས་པ་ལས་པ་སྔོན་མ་ཡིན། ང་མུན་པ་སེལ་བའི་སྒྲོན་མེ་ཡིན། རྗེ་རྒྱལ་པོ་ཉིན་མཚན་ཚད་དུ་བཞུགས། གྲོགས་བློན་པོའི་ཚོགས་རྣམས་ང་ཙམ་མེད། ང་ཐོན་མི་བཀའ་དྲིན་མི་ཆེའམ། གྲོགས་བློན་པོའི་ཚོགས་རྣམས་ང་ཙམ་མེད། བོད་ཁ་བ་ཅན་གྱི་མི་རྣམས་ལ་ང་ཐོན་མི་བཀའ་དྲིན་མི་ཆེའམ་ཟེར་ནས་ག་འདྲ་ཡིན་འུ་ཐུག་ནས། ངས་ཁྱེད་རང་ཚོ་ལ་ངས་བཀའ་དྲིན་ཆེན་པོ་མ་རེད་པས་ཟེར་ནས་དེ་འདྲས་ཅིག་ད་གསུང་དགོས་ཡ་གི་གནས་ཚུལ་དེ་འདྲས་ཆགས་ལ་འུ་ཐུག་ཡ་གི། བློན་པོ་ཕྲག་དོག་ཅན་དེ་ཚོས་དེ་འདྲས་གནང་ནས། ད་ག་ནང་བཞིན་ས་སྐྱ་པཎྜི་ཏས་ཀྱིས་ཨ་ནི་གསུང་ཅིག་གནང་འདུག་ག། མཁས་པ་རང་ཡུལ་བས་ལས་ཀྱང་། མི་ཡུལ་གཞན་ལ་ལྷག་པར་མཐོང་། འོ་འདི་འདྲས་འདུག། མཁས་པ་ཟེར་ཡ་དེ་སོ་སོའི་ལུང་པ་ལས་མི་གཞན་དག་ལུང་པ་ལ་བས་ཨ་ནི་གུས་ཞབས་དང་གུས་བརྩི་དང་ཆེ་མཐོང་ཆེ་ཡོང་གི་རེད་ཟེར་ནས། ད་སོ་སོའི་ལུང་པ་ལ་མི་ཚོ་ཕྲག་དོག་བྱེད་བསྡད་ཀྱི་ཡོད་རེད་བ། འོ་འདི་འདྲས་ཅིག་ད་ག་འདྲ་ཡང་ཉིད་བོད་པའི་ན་ཚ་རྙིང་ཤོས་གཅིག་ཕྲག་དོག་ཟེར་ཡ་དེ་རེད། ད་ངས་ད་ལྟའི་གནས་ཚུལ་བྱུང་རིམ་དེ་ཚང་མ་མི་སྒེར་སྤྱི་འཐུས་ནང་གི་མི་མང་དོན་ངན་གཏེར་པོ་དང་གི་དེ་མ་གཏོགས་རྩད་གཅོད་ཡོང་དུས། ཨ་ནི་ཐུག་ས་དེ་ན་ཚ་འདྲ་པོ་ག་པར་ཐུག་འདུག་ཟེར་ན་ཟམ་གདོང་རིན་པོ་ཆེ་ལ་ཐུག་བཞག་བསམ་གྱི་འདུག་ད། ད་འདི་འདྲ་ཞུ་ན་འགྲིག་གི་མ་རེད། དགེ་སློང་ཅིག་རེད། ཨ་ནི་ང་ཚོ་བོད་མི་མང་ལ་བཀའ་དྲིན་མང་པོ་བསྐྱངས་ཡོད་རེད། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་རེད། ད་ག་ནང་བཞིན་ཐོག་མ་དེ་བོད་རིགས་གཞོན་ནུ་ཚོགས་པ་དབུ་བརྙེས་མཁན་གྱི་གྲས་རྐང་གཅིག་དེ་འདྲ་ཐུགས་འགན་བཞེས་ཡོད་གསུང་གི་འདུག། ཨ་ནི་དེ་ནས་སྤྱི་འཐུས་ཚོགས་གཙོ་ལོ་10་གནང་། དེ་ནས་བཀའ་བློན་ཁྲི་པ་ལོ་10་གནང་། དེ་འདྲ་བྱས་ནས་ཞེ་དྲག་གི་བཀའ་དྲིན་ཆེན་པོ་གནང་ཡོད་རེད། ཡིན་ནའི་ད་ང་རང་ཚོ་ཕྲག་དོག་ཟེར་ཡ་དེ་ཨ་ནི་དེའི་གཞན་དབང་དུ་འགྲོ་དུས་ཨ་ནི་སོ་སོའི་དེ་ག་སོག་རེད། ཚེ་གང་སྒྲུབ་པ་བརྒྱབ་ཞོ་གཅིག་གཡང་ལ་གཡུག་ཟེར་ཡ་དེ་འདྲས་ཀྱི་གནས་ཚུལ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག། དེ་འདྲ་ཡིན་དུས་ཟམ་གདོང་རིན་པོ་ཆེ་གིས་ད་ལྟ་བར་དུ་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་མང་ཚོགས་ཀྱིས་ལ་ཨ་ནི་བསྔགས་བརྗོད་དང་དེ་འདྲས་གནང་པ་དེ་ཧ་ལམ་ངས་མཐོང་མ་སོང་། དེ་ལས་ལྡོག་སྟེ་ཨ་ནི་2016་ལོ་ལ་ད་ལྟ་འོས་བསྡུ་དང་འབྲེལ་བའི་ཐོག་ནས་དྲི་བ་དྲིས་ལན་ཞུ་གི་འདུག། དེའི་སྐབས་ལ་རིན་པོ་ཆེས་ག་རེ་གསུང་གི་འདུག་ཟེར་ན། འོ་ད་འོས་བསྡུ་བའི་སྐབས་ལ་ཨ་ནི་ངས་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། ཨ་ནི་ད་སྤྱི་འཐུས་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། ག་རེ་རྐུབ་བཀྱག་ཡིན་པ་ཡིན་ནའི་ངས་བྱེད་ཀྱི་ཡིན། གཅིག་བྱེད་ཀྱི་ཡིན་ཟེར་ཏེ་ང་ཚོའི་བོད་པའི་ཁམས་དང་མཐུན་གྱི་ཡོད་མ་རེད། འོ་འདི་འདྲས་གསུངས་སོང་། དེའི་སྐད་བཀའ་མོལ་ཟུར་རོབ་དེ་ག་པར་གོ་སོང་ན། ཨ་ནི་སྲིད་སྐྱོང་ཡིན་པ་ནི་ག་པར་ཡིན་ནའི་རེད། ངས་བྱེད་ཀྱི་ཡིན། གཅིག་བྱེད་ཀྱི་ཡིན་ཟེར་ནས་གཅིག་སོ་སོས་མང་པོ་བཤད་བསྡད་དེ། ཨ་ནི་མང་པོ་ཅིག་ནི་སོ་སོའི་མིང་དང་ཐོབ་དང་གོ་ས་དང་། ཨ་ནི་གཏམ་སྙན་གྲགས་དང་འོ་འདི་འདྲའི་དོན་དག་རེད། ཨ་ནི་དེ་ཚོའི་ནང་ག་རེ་བྲིས་བསྡད་ཡོད་ཟེར་ན། ཨ་ནི་རང་བདེ་དོན་གཉེར་གྱི་བློ་བྲིས་ཡོད་རེད། འོ་འདི་འདྲ་རུ་གསུངས་སོང་། ད་དེ་ཡིན་དུས་ཅིག་ག་སོར་མ་མཛད་པའི་རྣམ་འགྱུར་ཅིག་རེད་མ་གཏོགས་དེ་ཡག་ག་ཅིག་གསུང་གི་ཡོད་མ་རེད། སྤྱིར་ན་རང་བདེ་དོན་གཉེར་གྱི་བློ་ཟེར་ཡ་དེ་ཁོ་སྐད་མ་ཆོག་ག་ཡ་མ་རེད་བསམ་གྱི་འདུག། དྲང་པོ་ཞུ་རིན་པོ་ཆེ། གང་ཡིན་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་པ་ཡིན་ནའི། སྤྱོད་པ་བསླབ་དགོས་དུས་འདུན་པ་གཉིས་ལྡན་གྱི་བློ་ཟེར་ཅིག་གསུང་གི་ཡོད་ས་རེད། དཔེར་ན་ཆ་བཞག་ན། རང་སངས་རྒྱས་དེ་གཞན་སེམས་ཅན་གྱི་དོན་དག་གལ། དེ་འདྲ་ཡིན་དུས་འདུན་པ་གཉིས་ལྡན་གྱི་བློ་གཅིག་ཡོད་དགོས་ཀྱི་འདུག་ཨ། དེ་ཡིན་དུས་རང་འབྲས་དོན་གཉེར་གྱི་བློ་དེ་ཁོ་སྡུག་ག་ཅིག་གང་ཡང་མ་རེད་བསམ་གྱི་འདུག་དེ་མ་ཟད་ཨ་ནི་སྔགས་ཀྱི་ནང་ལ་ཆ་བཞག་གི་ཡིན་ནའི། ཨ་ནི་དུས་རྒྱུན་བླ་མས་མར་གསུངས་ཡོང་དུས། མ་གྲོལ་བ་ན་བདག་གིས་གྲོལ། མ་བསྒྲལ་བ་ན་བདག་གིས་བསྒྲལ། དབུགས་མ་ཕྱུང་བ་དབུགས་དབྱུང་ཕྱིར། སེམས་ཅན་མྱ་ངན་འདས་ལ་འགོད་ཟེར་ནས་ང་རས་བྱེད་ཀྱི་ཡིན། སེམས་ཅན་དཀའ་ངལ་ངས་སེལ་གྱི་ཡིན། མ་བསྒྲལ་བ་དེ་ངས་བསྒྲལ་གྱི་ཡིན། འོང་འདུག་ཟེར་ནས་སོ་སོས་འཇོན་ནས་མ་འཇོན་ནས། མ་ད་བཅོས་མ་ཚུན་ཆད་ཀྱི་ཅིག་ཐོག་ག་འདྲ་ཡིན་ཅིག་བསམ་བློ་བཏང་དགོས་ཀྱི་ཡོད་དུས། ཁོ་གནད་འགག་གང་ཡང་མི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་གང་ལྟར་ཡིན་རིན་པོ་ཆེ་གིས་སྔ་ཕྱི་བར་གསུམ་དུ་སྲིད་སྐྱོང་ལ་སྐྱོན་བརྗོད་ར་བ་དང་། ཨ་ནི། ལྷག་པར་ཅན་དུ་ཨ་ནི་2016་འོས་བསྡུ་བའི་སྐབས་མཚམས་ལ་ཨ་ནི། འོས་མ་འཕེན་པ་བྱས་ནས་ངོ་རྒོལ་གྱི་རྣམ་པ་བྱས་ནས་ཨ་ནི་འདུག་གནང་སོང་། དེ་ཡག་པོ་རྩ་ནས་མ་རེད། རྩ་ཁྲིམས་བཟོ་མཁན་གྱི་གྲས་ཨ་ནི་རིན་པོ་ཆེ་རྣམ་པ་ཚོ་རེད། ཨ་ནི་ད་ངོ་ཐོག་རྩ་ཁྲིམས་འདི་ལག་བསྟར་བྱས་ནས་སོ་སོའི་དབུ་ཁྲིད་གདམ་ཡས་ཀྱི་དུས་ཚོད་དེ་ལ་ཨ་ནི་ང་འོས་འཕེན་གྱི་མེད་གསུང་ཡས་འདི། འདི་ངོ་རྒོལ་གྱི་རྣམ་པ་རེད་དང་མ་དགའ་བའི་རྣམ་འགྱུར་ཅིག་རེད་མ་གཏོགས་དེ་ལས་གཞན་པའི་ངས་ཀྱི་མཐོང་གི་མི་འདུག་བསམ་གྱི་འདུག་དེ་ཡིན་དུས་རིན་པོ་ཆེ་ད་ལྟ་བར་དུ་མང་པོ་ཅིག་ལ་བཀའ་དྲིན་བསྐྱངས་ཡོད་རེད། ཕྱག་ལས་ཡག་པོ་གནང་ཡོད་རེད། ཡིན་ནའི། ད་ཆའི་གནང་སྟངས་དེ་ངས་ཡག་པོ་བསམ་མི་འདུག་ད་ལྟ་དེ་ངོ་རྒོལ་བྱེད་མཁན་རེད། རྙོག་དྲ་སློང་མཁན་རེད། ཚང་མ་རྒྱུ་མ་ཕུ་འདེད་བཏང་ནས་དེད་འགྲོ་གི་ཡིན་ན། ཐུག་ས་དེ་རིན་པོ་ཆེ་ལ་ཐུག་གི་འདུག་བསམ་གྱི་འདུག་ད་ལྟ་མི་སྒེར་སྤྱི་འཐུས་གྲོས་ཚོགས་ནང་མར་ཡོང་མཁན་དེ། ཕྱོགས་གཅིག་ནས་རིན་པོ་ཆེའི་དགོངས་པ་ཡོངས་སུ་རྟོགས་སྡོད་མཁན། རིན་པོ་ཆེའི་བཀའ་སྒྲུབ་མཁན་ཤ་སྟག་ཅིག་རེད་ཤག་ལས་བྱེད་རྙིང་པ་རེད། དགོངས་ཞུ་གནང་མཁན་དེ་ཚོ་རེད། ཨ་ནི། དེ་རིང་ཁ་སང་ཆ་བཞག་ན། ཡི་གེ་དགའ་ལྡན་ཕོ་བྲང་ཕྱག་ལས་གནང་མཁན་མང་ཆེ་ཅིག་ག་འདྲ་ཡིན་ནའི། ཆབ་སྲིད་འབྲེལ་བསྡད་མཁན་ཤ་སྟག་ཅིག་རེད་ཤག་དྲང་པོ་གནང་གི་འདུག་དྲང་པོ་གནང་གི་ཨ་ཡོད་བསམ་བསམ་དྲན་གྱི་འདུག་སྲིད་སྐྱོང་བློ་བཟང་སངས་རྒྱས་ལ་ག་འདྲ་ཡིན་ནའི་དཀའ་ངལ་སྤྲད་བསྡད་མཁན་མང་པོ་ཅིག་འདུག་བསམ་གྱི་འདུག་ཨ་ནི་ཡི་གེ་སྐུ་སྒེར་ཕྱག་ལས་གནང་མཁན་ད། སྐུ་སྒེར་དྲུང་ཆེ་རེད་ཟེར་ནས་ཚེ་རྒྱམ་ལགས་རེད། ད་ག་ནང་བཞིན་གྱི་ཅིག་འཇམ་དཔལ་ལྷུན་གྲུབ་ལགས་རེད། དེ་གས་མང་ཆེ་རབ་ཅིག་ག་འདྲ་ཡིན་ནའི། ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་ལ་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་དེ་འདྲ་ཤ་སྟག་ཅིག་རེད། དེ་ཡིན་དུས་དགོངས་པ་ཡག་པོ་བཞེས་ན་ཡག་པོ་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ཟམ་གདོང་རིན་པོ་ཆེ་ཡི་གེ་སྐུ་སྒེར་ཕྱག་ལས་གནང་ཡ་ན་དེ་འདྲའི་མཚམས་འཇོག་གནང་ན་ཕལ་ཆེར་བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཆེ་མེད་འགྲོ་བསམ་གྱི་འདུག་དེ་ལས་འབྲས་སྤུངས་དུ་མར་ཕེབས་ནས། ཅིག་ཆོས་ཀྱི་བྱ་བ་གནང་ནས་སྐུ་ཚེ་སྨད་དེ་ལ་ཨ་ནི། ཅིག་དབང་ལུང་མན་ངག་གནང་ཡ་ཡོད་ན་རེད། ད་ག་ནང་བཞིན་གྱི་ཨ་ནི། ཅིག་བླ་མའི་མཛད་པ་ག་རེ་མཛད་གནང་ཡ་ཡོད་ན་དེ་ཚོ་ཤུགས་ཆེ་བ་གནང་བ་ཡིན་ན་ཨ་ནི། ཕན་ཐོགས་ཆེ་ཡོང་གི་རེད་བསམ་གྱི་འདུག་དེ་མིན་གྱི་ད་ལྟ་བར་དུ་བློ་བཟང་སེང་གེ་ལགས་ལ་དངོས་གནས་དྲང་གནས་ཡག་ག་གནང་བཞག་པ་ཅིག་ངས་ཧ་ལམ་འདུག་ཐོས་མ་མྱོང་། ཨ་ནི་ད་ལྟ་འོག་ལ་པའི་སྐད་འབོད་བྱེད་མཁན་རེད། ངོ་རྒོལ་བྱེད་མཁན་རེད། མང་ཆེ་རིན་པོ་ཆེ་ལ་ཐུགས་མཉེས་པོ་ཤ་སྟག་རེད་ཤག་ད་ལྟ་རྙོག་དྲ་ཡོང་ཡས་རྐང་གཅིག་ད་ལྟ་འདི་ནས། Tibet Fund བོད་ཀྱི་ཐེབས་རྩ། ད་འདི་ནང་སུ་ཕྱག་ལས་གནང་མཁན་དེ་གས་དེ། གང་ལྟར་ཡིན་རིན་པོ་ཆེ་དང་ཐད་ཀར་འབྲེལ་བ་ཡོད་མཁན། མི་སྒེར་ཆ་བཞག་པ་ཡིན་ན། ད་ལྟ་དོན་གཅོད་གསར་པ་སྤེན་པ་ཚེ་རིང་ལགས་ཕེབས་ཚར་ཟེར་བ་ལ། རིན་ཆེན་ཐར་ལོ་ལགས་དང་ཁོང་རྣམ་ཚོ་མི་སྒེར་ཕེབས་ནས་ཨོ་འདིའི་སྐོར་ལ་གནས་ཚུལ་འབྱོར་བ་དང་ང་ཚོ་ཡིག་ཆ་ཡོད་ཟེར་ནས་མར་ཆེད་མངགས་མར་བཅར་ནས་དཀྲུག་ཤིང་རྒྱག་ག་འགྲོ་མཁན་བཟོ་འདྲ་ཞིག་ངས་མཐོང་གི་འདུག་དེ་ལྟ་འདུག་ག་བ་བལྟས་པ་ནི་ངོ་རྒོལ་བྱེད་མཁན་ཡིན་རེད་ནི་རྣམ་འགྱུར་བསྟན་མཁན་ཡིན་རེད། ཕྱོགས་ག་བ་འགྲོ་བ་ཡིན་ནའི་གང་ལྟར་ཡིན་ནའི་རིན་པོ་ཆེ་དང་འབྲེལ་བ་ཡོད་མཁན་ཤ་སྟག་མཐོང་གི་འདུག་ཨ་ནི་གཞུང་ཞབས་རྙིང་པ་མང་པོ་ཅིག་སོ་སོ་སྲིད་སྐྱོང་བྱེད་ཡ་མ་རག་ད་མི་ལོ་གཞོན་པ་དངོས་གནས་དྲང་གནས་འཇོན་ཐང་ཅན་ཡག་པོ་ཅིག་ཡོང་དུས་ཨ་ནི་དེ་ལ་མ་དགའ་བྱས་ནས་ད་ཕྲག་དོག་བྱས་ནས་འདུག་བྱས་ནས་ད་མང་ཆེ་ཕྲག་དོག་གཞན་དབང་ལ་འགྲོ་བསྡད་ནས་ཨ་ནི་གྱོང་དུ་སུ་ལ་རག་འདུག་བོད་སྤྱི་པ་དང་བོད་མི་མང་ལ་གྱོང་རག་འདུག་བོད་གཞུང་ལ་གྱོང་རག་འདུག་དེ་འདྲ་ཡིན་དུས་ད་ཐུགས་སེམས་ཡག་པོ་བཞེས་དགོས་འདུག་ད་སྲིད་སྐྱོང་འདི་ནི་ལོ་ཁ་ཤས་ནས་དགོངས་ཞུ་གནང་གི་རེད། ཁོ་དུས་ཚོད་ཚང་འགྲོ་གི་ཡོད་རེད། 2021ལོ་ཚང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས། ད་འདི་བར་དུ་གང་ལྟར་ཡིན་བློ་བཟང་སེང་གེ་ལ་རྒྱབ་སྐྱོར་གནང་རོགས་གནང་། རྗེས་མ་སྲིད་སྐྱོང་གསར་པ་སུ་ཕེབས་པ་ཡིན་ནའི་ཨ་ནི་དེ་ལ་རྒྱབ་སྐྱོར་གནང་རོགས་གནང་། གཞན་ཕྲག་དོག་མ་གནང་རོགས་གནང་། ཕྲག་དོག་ཟེར་ཡ་དེ་ང་རང་ཚོ་སྔ་ཕྱི་བར་གསུམ་ལ་ནི་དཀའ་ངལ་འཕྲད་ཡ་ཅིག་དང་། ད་ལྟ་བར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་མི་ཡར་མ་སླེབས་ཡ་དེ་ཕྲག་དོག་ཐོག་ནས། ཡར་ཅིག་འགྲོ་གི་འདུག་ན་ཚང་མས་མར་འཐེན། ཡིན་ནའི་མར་མགོ་ལ་སྒོ་ལྕགས་གཞུས། འོ་འདི་འདྲས་བྱས་ནས་ད་གང་ལྟར་ཡིན་ཉིན་ཅིག་རྒྱལ་བ་རིན་པོ་ཆེ་ཡར་ཕུལ་ནས་འདིའི་འོག་ནས་ང་ཚོ་མི་ཞེ་དྲག་ཐོན་ཐུབ་མི་འདུག་ཐོན་མ་ཐུབ་ཡ་དེ་རྒྱུ་མཚན་ག་འདྲ་རེད། འོ་འདི་འདྲས་ཅིག་ལ་ཐུག་བསྡད་ཡ་རེད། དེ་འདྲས་ཡིན་དུས་ཐུགས་རྗེ་གཟིགས། བོད་བསྟན་པ་ཆབ་སྲིད་མི་རིགས། ལྷག་པར་དུ་བོད་རྒྱ་ཆེ་མི་མང་ལ་དགོངས་པ་བཞེས་ནས། ཐུགས་རྗེ་གཟིགས། བོད་གཞུང་དེ་གཏོར་བཤིག་མ་བཏང་ཡ་ཅིག་དང་ཡག་པོ་ཡོང་ཡ་ཚགས་ཚུད་པོ་ཡོང་ཡ། དེ་ཡོང་ཡ་ལ་ཨ་ནི་ཚང་མ་འཆམ་མཐུན། ཨ་ནི་ལྷག་པར་དུ་ད་ལྟ་གནང་བཞིན་པའི་ཨ་ནི་ལས་བྱེད་པ་རེད། ཨ་ནི་སྤྱི་འཐུས་རེད། ཚང་མ་འཆམ་པོ་གནང་། བོད་རྒྱ་ཆེ་མི་མང་ལ་དགོངས་པ་བཞེས། སོ་སོའི་ཁ་ཐུག་ཁ་ཐུག་དགོས་མཁོ་དང་འདི་འདྲ་ལ་དགོངས་པ་མ་བཞེས་པ་བྱས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ། བོད་བསྟན་པ་ཆབ་སྲིད་ལ་དགོངས་པ་བཞེས་རོགས་གནང་། དེ་བཞིན་ད་གང་ལྟར་ཡིན་འབོད་སྐུལ་ཞུ་གི་ཡོད། ལྷག་པར་དུ་ད་ནས་འདི་གནས་ཚུལ་ཡོངས་རྫོགས་ཕར་གསལ་ཡག་གི་ཆ་རྐྱེན་རབ་སུ་ལ་བཙོང་དགོས་ཟེར་ན་ཟམ་གདོང་རིན་པོ་ཆེར་བཙོང་དགོས་འདུག་ཟམ་གདོང་རིན་པོ་ཆེ་མར་ཕེབས་བྱས་གང་ལྟར་ཡིན་ཉིན་བློ་བཟང་སེང་གེ་ལགས་ལ་ཕར་བསྔགས་བརྗོད་གནང་། ཨ་ནི་དེ་གས་རྙོག་དྲ་བསླངས་བསྡད་མཁན་མི་དེ་གས་དེ་ལ་དོན་ཚུལ་ལ་ཕར་ཟམ་གདོང་རིན་པོ་ཆེ་བཀའ་གནང་པ་ཡིན་ན་རྙོག་དྲ་འདི་ད་རིང་རང་འཇམ་འགྲོ་གི་རེད། དེ་ཡིན་དུས་ཟམ་གདོང་རིན་པོ་ཆེ་སྐུ་སྒེར་ཡིག་ཚང་ནས་དགོངས་པ་ཞུས་བྱས་ཨ་ནི་གདན་སར་ཕེབས་ཀྱི་ཡིན་ནའི་རེད། དབེན་པའི་རི་ཁྲོད་ལ་ཕེབས་ཀྱི་ཡིན་ནའི་རེད། ཡང་ག་པར་ཕེབས་ཀྱི་ཡིན་ནའི་ཆོས་ཕྱོགས་བྱ་བ་གནང་རོགས་གནང་། ཨ་ནི་ཡི་གེ་ཆབ་སྲིད་བསྡད་ན་དེ་འདྲ་གནང་ནས་ཆབ་སྲིད་ཐོག་ཐེ་བྱུས་མ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ནས་ཞུ་དགོས་ཡ་དེ་བོད་བསྟན་པ་ཆབ་སྲིད་དང་མི་རིགས་དོན་དག་ལ་ཡིན་འདུག་བསམ་གྱི་ཡོད། ང་རང་མི་ཕལ་པ་ཅིག་ཡིན། ཨ་ནི་མཐའ་དོན་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གཙོས་པའི་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། གཞན་དོན་ལྷུན་གྱིས་གྲུབ་པའི་སྨོན་ལམ། ཨ་ནི་གཞིས་བྱེས་བོད་མི་ཚང་མའི་བསམ་དོན་དེ་འགྲུབ་ནས། བོད་ཀྱི་རྒྱལ་ས་ལྷ་སར་ང་ཚོ་མཉམ་འཛོམས་བྱས་ནས་སྐྱིད་པའི་ཉི་མ་ཤར་ཡ་ཡོང་བ་ཅིག་དང་།